ཨ་མི་རི་ཀའི་ལྷོ་བྱང་དབུས་རྫོང་གི་འགོ་ཁྲིད་རྣམ་པ་དང་ཚོགས་ཆེན་ལ་ལྷན་ཞུགས་གནང་ཙམ་གྱི་རྗེས་སུ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྤྱི་ཟླ་དྲུག་པའི་ཟླ་མཇུག་ལ་འཇར་མ་ནི་རུ་G7ནམ་རྒྱལ་ཁབ་བདུན་གྱི་ཚོགས་ཆེན་ལ་ཕེབས་རྒྱུ་དང་། དེ་ནས་སྤེན་དུ་ནེ་ཊོའམ་བྱང་ཨེཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་འདུར་ཕེབས་རྒྱུ་ཡིན་ཞིང་། དེ་ནས་ཕྱི་ཟླ་བདུན་པའི་ཟླ་དཀྱིལ་ལ་ཨི་སི་རལ་དང་ནུབ་མཚོ་ཁ་སའུ་ཏི་ཨ་རེ་བི་ཡ་བཅས་ལ་ཕེབས་རྒྱུ་ཡིན་པ་དང་། སའུ་ཏི་རུ་ཕེབས་པའི་སྐབས་ལ་GCCའམ་མཚོ་ཁུག་མཉམ་འབྲེལ་ལྷན་ཚོགས་ཀྱི་ཚོགས་ཆེན་ལ་མཉམ་ཞུགས་གནང་རྒྱུ་རེད་འདུག། That's the reason. རྒྱུ་མཚན་དེ་ལ་བརྟེན་ནས་ང་འགྲོ་གི་ཡོད། ཨི་སི་རལ་ལ་མཚོན་ན་དེ་ནི་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་འབྲེལ་བ་ཆགས་བསྡད་ཡོད་རེད། གང་ལྟར་ང་རང་ལས་རིམ་ཞིག་ལ་བཅར་དགོས་ཡོད། ནུས་ཤུགས་ཀྱི་གནད་དོན་ཁོ་ན་མ་ཡིན་པར་གནད་དོན་ཆེན་པོ་མང་པོ་དང་འབྲེལ་བ་ཡོད་རེད། སྐུ་ཞབས་ཊམ་གྱི་འཛིན་སྐྱོང་སྐབས་ལ་ཨ་མི་རི་ཀ་དང་སའུ་ཏི་ཨ་རེ་བི་ཡ་དབར་འབྲེལ་བ་ཉེ་རུ་ཕྱིན་ཡོད་ཀྱང་། སྐུ་ཞབས་ཇོ་བྷའི་ཌེན་འཛིན་སྐྱོང་སྐབས་ལ་འབྲེལ་བ་རྒྱང་རིང་ཙམ་ཆགས་ཡོད། ལྷག་པར་དུ་སྲིད་འཛིན་འོས་བསྡུར་བཞེངས་པའི་སྐབས་ལ་སའུ་ཏི་རྒྱལ་ཁམས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་པ་དང་འབྲེལ། སྲིད་འཛིན་བྷའི་ཌེན་གྱིས་སྤྱི་ཚོགས་ནས་ཟུར་དུ་ཕུད་པར་བརྩིས་ཡོད་པ་རེད། དེ་ནི་2018ལོར་གསར་འགོད་པ་ཇ་མཱལ་ཁ་ཤོ་ཇི་བསད་པའི་དོན་རྐྱེན་བྱུང་བའི་རྗེས་སུ། ཨ་མི་རི་ཀའི་གསང་བའི་ལས་ཁུངས་ཀྱིས་རྒྱལ་སྲས་མོ་ཧ་མད་བིན་སལ་མཱན་གྱིས་བཀའ་བཏང་པ་ལྟར་དེ་བྱུང་བ་རེད་ཅེས་མཇུག་བསྡོམས་བརྒྱབ་ཡོད་པ་རེད། འོན་ཀྱང་དེང་སྐབས་ཨ་རིའི་ནང་སྣུམ་གོང་འཕར་བའི་ཐོག་ལ་ཟས་གོང་འཕར་བའི་སྐབས་འདིར། སྲིད་འཛིན་བྷའི་ཌེན་གྱིས་འཛམ་གླིང་ནང་སྣུམ་གྱི་ཁྲོམ་ར་ཆེན་པོ་བཟུང་མཁན་དང་དཀྱིལ་ཤར་མངའ་ཁུལ་དུ་ཤུགས་རྐྱེན་ཆེན་པོ་ཡོད་མཁན་སའུ་ཏི་ཨ་རེ་བི་ཡ་དང་འབྲེལ་ལམ་གནང་རྒྱུ་འདེམས་ཀ་གནང་ཡོད་པ་རེད། It is partly about Yemen. སའུ་ཏི་ལ་ཕེབས་རྒྱུ་དེ་ཕྱོགས་གཅིག་ནས་ཡེ་མེན་དང་འབྲེལ་བ་ཡོད་རེད། དེ་བཞིན་ཨི་རན་དང་ཡང་ཨི་ཟི་རལ་དང་རྒྱུན་ལྡན་གྱི་འབྲེལ་ལམ་བཙུགས་རྒྱུ་ཡང་སྣུམ་ཐོབ་རྒྱུ་དང་འབྲེལ་བ་ཡོད་རེད་ལ། ནུས་ཤུགས་གཙང་མ་དང་སྣུམ་ནས་གློག་གི་ནུས་ཤུགས་ལ་འགྱུར་བ་གཏོང་པའི་སྐབས་སའུ་ཏི་ཡི་ཆ་ཤས་ལེན་སྟངས་དང་འབྲེལ་བ་ཡོད་རེད། དེ་ག་ནང་བཞིན་དཔལ་འབྱོར་ཡར་རྒྱས་དང་དཔལ་འབྱོར་མཉམ་འབྲེལ་བྱེད་རྒྱུ། ཡང་སའུ་ཏི་ནང་བུད་མེད་ཀྱི་འགན་འཁུར་ཆེ་རུ་འགྲོ་བ་དང་ཡང་འབྲེལ་བ་ཡོད་རེད། Women in Saudi Arabia. སྲིད་འཛིན་བྷའི་ཌེན་གྱིས་དཀྱིལ་ཤར་མངའ་ཁུལ་གྱི་ཨ་རིའི་མཐུན་ཕྱོགས་ཉེ་ཤོས་ཨི་ཟི་རལ་ལ་ཕེབས་རྒྱུ་དང་། དེ་ནས་ཐད་ཀར་སའུ་ཏི་ཨ་རེ་བི་ཡ་རུ་ཕེབས་རྒྱུ་ཡིན་ཞིང་། 2017ལོར་སྲིད་འཛིན་ཊམ་གྱིས་ལོ་རྒྱུས་རང་བཞིན་གྱི་གནམ་གྲུ་བརྒྱུད་རི་ཡད་ནས་ཐེལ་ཨ་བིབ་རུ་ཕེབས་ཡོད། སྤྱིར་ཨི་ཟི་རལ་དང་སའུ་ཏི་ཨ་རེ་བི་ཡ་དབར་ལ་གཞུང་རིམ་པའི་འབྲེལ་མཐུད་མེད་པ་རེད། སྲིད་འཛིན་ཊམ་གྱི་སྐབས་སུ་ཨེ་བྷ་ར་ཧམ་གྲོས་མཐུན་བརྒྱུད་ཨི་ཟི་རལ་དང་ཨ་རབ་རྒྱལ་ཁབ་གང་མང་མང་དང་མཉམ་དུ་འབྲེལ་ལམ་བཙུགས་རྒྱུ་འབད་བརྩོན་གནང་ཡོད་པ་རེད། I would temper the expectation. ཟླ་བ་རྗེས་མར་སའུ་ཏི་ལ་ཕེབས་ནས་འགྱུར་བ་ཆེན་པོ་གཏོང་ཐུབ་རྒྱུ་ངས་རེ་བ་བྱེད་ཀྱི་མེད། གང་ཡིན་ཟེར་ན་ངས་གོ་ཡ་ལ། སའུ་ཏི་ཚོ་ལ་མཚོན་ན་ཕ་ལེ་སི་ཐན་གྱི་གནས་སྟངས་ལ་ཡར་རྒྱས་འགྲོ་རྒྱུ་མེད་པ་དང་། ཇེ་རུ་ས་ལེམ་ལྟ་བུར་ས་ཆར་བརྟན་ལྷིང་མེད་པར་བརྟེན་འདོད་བློ་མ་བབས་པ་ཆེན་པོ་ཡོད་འདུག། In places like Jerusalem. སའུ་ཏི་རྒྱལ་ཁམས་ལ་མཚོན་ན་ཨི་ཟི་རལ་དང་འབྲེལ་ལམ་མ་བཙུགས་པའི་སྔོན་ལ་ཨི་ཟི་རལ་དང་ཕ་ལེ་སི་ཐན་གྱི་ཞི་བའི་གྲོས་མོལ་ཡག་པོ་ཡོང་དགོས་ཀྱི་ཡོད་པ་རེད། ད་ལྟ་གྲོས་མོལ་ཡག་པོ་ཡོང་གི་མེད་པའི་ཐོག་ལ་ཕྱོགས་ཕན་ཚུན་དབར་གདོང་ཐུག་འབྱུང་བཞིན་ཡོད་པས། ཉེ་ཆར་ཨི་ཟི་རལ་གྱི་དམག་མི་ཚོས་ཕ་ལེ་སི་ཐན་གྱི་མི་རིགས་ཡིན་པ་ཨ་རིའི་མི་སེར་དང་གསར་འགོད་པ་ཆེད་མངགས་བསད་པ་སྐྱོན་འཛུགས་ཕོག་ཡོད་པར་བརྟེན། ཞི་བདེ་བསྐྲུན་རྒྱུའི་རེ་བ་ཆེན་པོ་ཞེ་དྲག་མེད་པ་རེད་འདུག། པེ་ཊི་སི་ཝི་ཌ་ཀུ་སི་ཝ་ར་ཡིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།